ཨོ་ཁེ། ད་འགྲིག་ས། ཨོ་དེ་རེད། གམ་ངམ་དམ་ནམ་བམ་མམ་འམ་རམ་ལམ་སམ་དམ་འབྱེད་སྡུད་དེ་ཟེར། འབྱེད་པ་དང་སྡུད་པ་ཟེར། ཡ་ངས་ཆོས་འདི་ཡང་ཅིག་འབྱེད་པ་ལབ་ན་ག་རེ། སྡུད་པ་ལབ་ན་ག་རེ། ཨོ་རྒན་ལགས། འབྱེད་པ་ངས་འབྱེད་པ་ལབ་ན་ག་རེ་ལབ་དགོས། སེ་པ་རེཊ་ལབ་དགོས་པ། དེ་ནས་སྡུད་པ་ལབ་ན་ཁྱེད་རང་སྔོན་མ་ཨེ་སེམ་བལ་རེད་ལབ་སོང་། དེ་ནས་ཁྱེད་རང་རྗེས་ལ་བརྗེ་པོ་ཅིག་བརྗེས་སོང་བ། ག་རེ་བརྗེས། ངས་འདི་དྲན་པ་སེམས་མེད་དོན་མེད་སི་པེ་སི་མི་འདུག་བ། ངས་ཨེ་སེམ་བལ་གཅིག་པུ་དེ། འབྱེད་པ་ལབ་ན་སེ་པ་རེཊ་ལབ་དགོས། དེ་ནས་སྡུད་པ་ལབ་ན་ཨེ་སེམ་བལ་ལབ་དགོས། འབྱེད་པ་ལབ་ན་ཨེ་སེ་པ་རེཊ་ལབ་དགོས། ཨིན་ཀུ་ལུཌ་བྱེད་པ། སྡུད་པ་ལབ་དེ་ཨིན་ཀུ་ལུཌ་བྱེད་པ་ར། ཨེ་སེམ་བལ་ཨིན་ཀུ་ལུཌ་ག་ལབ་ན་འགྲིག་ཤག་ཨོ་ཡ་ཡག་པོ་འདུག་ཡག་པོ་འདུག་ཞེས་པ་གམ་སོགས་11་པོ་དེ་དབྱེ་གཞི་ཐོག་མར་བྱས་པའི་ཟེར་བ། གམ་སོགས་ལབ་དུས་ཙམ་པ་ལ་གམ་ངམ་དམ་ནམ་བམ་མམ་འམ་རམ་ལམ་སམ་དམ་ལ་དེ་ཚང་མ་ཚུད་འགྲོ་གི་རེད་བ། 11་པོ་དེ་དབྱེ་གཞི་ཐོག་མར་བྱས་པའི་ཟེར་བ། དབྱེ་བ་ཕྱེ་ས་གི་གཞི་རེད་བ། དཔེ་བཞག་ན་ད་བུམ་པའི་གི་རྒྱུ་ནི་གསེར་དངུལ་ཟངས་ལབ་ག་བྱས་ན། བུམ་པའི་གི་རྒྱུ་ནི་བུམ་པའི་གི་རྒྱུ་ནི་ལབ་ཡ་དེ་ཁོ་རང་ག་རེ་བྱེད་ཀྱི་རེད། དབྱེ་གཞི་བྱེད་ཀྱི་རེད་བ། འོ་དེ་ཐོག་མར་བྱས་ནས། ཐོག་མར་བྱས་ནས་དང་པོ་ལ་བཞག་ནས་ལ། ཐོག་མར་བྱས་ནས་ན་ཐོག་མར་ལབ་ན་དང་པོ་ལ་ལབ་ད། དང་པོ་བཞག་པའི་དབྱེ་བ་མང་པོ་བྱས་པས། ད་དང་པོ་བཞག་ཚར་བའི་རྗེས་ལ་ཨ་ནི་དབྱེ་བ་དེ་ཚོ་མང་པོ་བཏོན་ནས་རེད་བ། གསེར་ལམ་དངུལ་ལམ་ཟངས་སམ་རག་གམ་རྫ་ལས་བྱའོ་ལབ་དོ། དབྱེ་བ་མང་པོ་ཞིག་བཏོན་འདུག་འོ་དེ་འདྲ་འདྲ་བོ་བྱས་པས་དོན་ལ་འཇུག་པའི་དཔེ། འོ་དེ་འདྲ་འདྲ་བོ་ཅིག་བྱས་ནས་ཨ་ནི་དོན་ལ་འཇུག་ཆོག་ཅིག་དཔེ་ཅིག་ཡོད་རེད་བ་ལ། དཔེ་དེ་ཨ་ནི་འདིར་བཞག་འདུག་བ་ལ། དེ་བུམ་པའི་གི་རྒྱུ་ནི་གསེར་རམ་དངུལ་ལམ་ཟངས་སམ་རག་གམ་རྫ་ལས་བྱའོ། ད་ཟངས་དང་རག་དང་རེད་བ། དེ་ཚང་མ་ངས་ཁ་སང་ངས་གུ་གལ་མེབ་ཅིག་གུ་གལ་ནང་ལོགས་ནས་བཏོན་སོང་བ། འོ་དེ་ནང་བཞིན་རེད། ལྕགས་རེད། ལྕགས་རང་རེད་དེ། ཡིན་ནའི་ལྕགས་ཀྱི་རིགས་འདྲ་མིན་སྣ་ཚོགས་ཡོད་རེད་བ། འོ་དེ་རིགས་འདྲ་མིན་སྣ་ཚོགས་ནང་གཅིག་ཆགས་གཉིས་གཅིག་ཆགས་འདུག་བ། ཨ་ནི་གཉིས་པ་དེ་ལ་དབྱེ་གཞི་མཇུག་ཏུ་བྱས་ནས་དབྱེ་བ་མང་པོ་བསྡུས་པའི་དོན་ལ་འཇུག་པའི་དཔེ་ནི། ད་དབྱེ་གཞི་རྗེས་ལ་བཞག་ནས། ད་ཅི་འདི་ག་རེ་དབྱེ་གཞི་ཐོག་མར་བཞག་ནས་རེད་པ། དེ་ག་དབྱེ་གཞི་ཐོག་མར་བྱས་པའི་ལབ་པ། ད་ལྟ་དབྱེ་གཞི་མཇུག་ཏུ་བྱས་ནས་ཟེར་བ། དབྱེ་གཞི་མཇུག་ཏུ་བྱས་ནས་དབྱེ་གཞི་གཙོ་བོ་དེ་ཁོ་རང་ལཱསྚ་ལ་བཞག་ནས་ཐ་མ་ལ་བཞག་ནས། དབྱེ་བ་མང་པོ་བསྡུས་པའི་སྦྱོར་བ། དབྱེ་བ་མང་པོ་དེ་ཚོ་དོན་ལ་འཇུག་པའི་དཔེ་ནི། དབྱེ་བ་མང་པོ་དེ་ཚོ་སྔོན་ལ་བཞག་ནས་རེད་བ། དབྱེ་བ་མང་པོ་བསྡུས་བྱས་དེ་ཚོ་སྔོན་ལ་བཞག་ནས། དཔེ་མཚོན་འདྲ་བོ་ཨེག་ཛམ་པལ་དུ་བཞག་པ་ཡིན་ན། དང་པོ་ཁོ་རང་འདིར་བཞག་འདུག་གསེར་རམ་དངུལ་ལམ་ཟངས་སམ་རག་གམ་རྫ་ལས་བུམ་པ་བྱའོ། རྫ་མ་དེ་ཚོ་ལས་ཨ་ནི་བུམ་པ་བཟོ་ཡ་ཡོད་རེད། བུམ་པ་བྱའོ་ལབ་དུས་ཙམ་པ་ལ་བུམ་པ་བཟོ་ཡ་ཡོད་རེད་ལབ་དགོས་རེད་ད། འདས་པ་དུ་ཡིན་པ་ཅེས་སོ། འབྱེད་སྡུད་ཀྱི་ཟེར་བ། འབྱེད་པ་དང་སྡུད་པ་དེ་དེ་ག་རང་ཆགས་ཀྱི་རེད། ད་དྲི་བ་གཅིག་ག་རེ་ལབ་དགོས་རེད་ལབ་ན། གམ་ངམ་དམ་ནམ་བམ་མམ་འམ་རམ་ལམ་སམ་དམ་ལས་འབྱེད་པ་དང་སྡུད་པ་གཅིག་པུ་ལ་གོ་གི་མ་རེད། གཅིག་ག་རེ་ལ་གོ་གི་རེད་ལབ་ན་དྲི་བ་བཏང་ཡ་ལ་གོ་གི་རེད་བ། ཁྱོད་ལས་ཀ་བྱེད་ཀྱི་ཡོད་དམ་རེད་བ། ཁྱོད་ག་རེ་ཟ་གི་ཡོད་དམ་རེད་བ། ཁྱོད་ག་རེ་གཉིད་ཁུག་གི་ཡོད་དམ་རེད་བ། ཨེ་འདྲ་ལ་དྲི་བ་བཏང་གི་དྲི་བ། ཡང་ཡིན་ནམ་མིན་དེ་ད་དེ་དྲི་བ་ལས་ཡོད་དེ། ཡང་ཡིན་ནམ་མིན་རེད་དམ་མ་རེད་ལ་ཡོད་རེད་བ། ཡོད་དམ་མེད་དེ་ལྟ་བུ་ཡང་ཡིན་མིན་དང་ཡོད་མིན་ཡ། དྲི་བ་བྱེད་པའི་དོན་ལ། ཨོ་ལ་ད་ལ་ད། ག་ལ་གོ་ཡང་ལབ་ན་དེ་ཕྲད་རེད་པས། ཡིན་ཅ་ཡང་འང་གསུམ་གྱི་ཕྲད་དེ་རེད་པས། ཅ་ཡང་འང་གསུམ་གྱི་ཕྲད་དེ་ཅ་ཡང་འང་། ཨ་དེ་དོན་དག་ཡོད་མ་རེད་རེད་པས་དབྱིན་ཇི་ནང་། ཡང་ཅ་ཡང་འང་གསུམ་ལ་དོན་དག་ཡོད་རྒྱུ་རེད། དོན་དག་མེད་པ་ག་ཡོད། ཡང་ཅ་ཡང་འང་གསུམ་གྱི་ཕྲད་ལ། ཁྱོད་ཀྱང་ཅེས། ཁྱོད་ཀྱང་ཅེས། ཡང་but ལབ་ཡིན་ཟེར། but, although, even, also མང་པོ་ཡོད། Also? But ལ་དང་པོ་but, BUT, but ལ་བྲིས། དེ་ཙམ་པས། But, but དེ་ཙམ་ཡོད། Even, also. EVEN, even. Even ཡ་དེ་ནས། Also. Also. Again. Again དེ་ཡང་སི་པེ་སི་མི་འདུག་རྒན་ལགས། ཨ་ནི་ད་ཆུང་ཆུང་ཞིག་བྲིས་ན་འགྲིག་གི་རེད་ཟེར། སྟོང་པ་ཡོད་ཟེར་དུས། ཨ་ཡ། ཨོ་དེ་གོ། ཡ་ཡ། ད་དེ་གི་རྗེས་ལ་ག་རེ་འདུག་ཡང་ཡིན་ནམ་མིན། ཡོད་དམ་མེད། ད་གམ་ནམ་ཐམ་ནམ་ཕ་མོ་དེ་དང་པོ་འབྱེད་པ་དང་སྡུད་པ་གོ་ཡ་དེ་རེད་དེ། ཡིན་ནའི་འབྱེད་པ་སྡུད་པ་དེ་ཁ་སང་དང་གཅིག་གོང་ལ་འགྲོ་ཚར་བ་རེད་བ། བུམ་པའི་གི་རྒྱུ་ནི་གསེར་རམ་ལབ་ཡ་འདྲ་བོ་དང་ཡང་ན་གསེར་དངུལ་ཟངས་ནས་བཟོ་ཨ་ནི་བུམ་པ་བྱའོ་ལབ་ཡ་དེ་ཚང་མ་གང་ལ་འགྲོ་ཚར་བ་བྱས། ད་གཉིས་པ་དེ་ལ་ག་རེ་དོན་དག་སྟོན་གྱི་ཡོད་རེད་ལབ་པ་ཡིན་ན། ཡིན་ནམ་མིན། ཡོད་དམ་མེད་ལབ་ཡ་དེ་ཚོ་གི་དྲི་བ་བཏང་གི་ཡོད་རེད་ལ། དྲི་བ། ཡ། ནམ་དང་མིན་ལབ་ན་མིན་ལབ་ན་ནོ་ལབ་ཀྱི་རེད་པས། ནམ་ལབ་ན་ག་རེ་ལབ་ཀྱི་རེད་ཨིན་ཇི་ནང་ལ། ཡིན་ནམ་མིན། ད་ནམ་ལབ་དེ་ཕྲད་རེད་བ། བྱས་ཙང་། ག་འདྲ་ལབ་དགོས། ཨིན་ཇི་དུ་ན་ག་རེ་ལབ་དགོས། གསུང་ང་ནི་སྐད་ཆ་སྐད། OR, or, and, when, time. Or དེ་ནས། And. And. When. དེ་ནས། ལ་ཡང་ཤ་ལ་འགྲོ་གི་ལ། OR, or. ཡ། AND, and. ཨོ། WHEN, when. TIME, time. WHEN དེ་ནས་time རེད་བ། རེད་བ། TIME. Time. ད་མ་ཡ་time དེ་ཕྲད་རེད་བ། རེད་བས། Yes. དེ་ནས་གསུང་ལབ་ན་ག་ལ་དགོས་ར་ག་ལ། གསུང་ལབ་ན་ག་ལ་དགོས་ར་བ། ག་འོ་ས་ཞུ་གསུང་ང་ས་ཡ་གསུང་། དེ་བཤད་པ། Speak. བཤད་ས་རེད། རེད་བས་ག་ལ། མེད་ལབ་ན་ནོ་ལབ་དགོས་ར་བ། ཡང་ལབ་ན་ཡང་ཤ་ཐེ་ཅི་འདུག་བ། ད་འདི་སོང་ག་ན་ཐུགས་རྗེ་གནང་། ཨོ་ཡ། ད་ཡང་ཡིན་ནམ་མིན་རོ། ཡོད་དམ་མེད་ལྟ་བུ་ཡིན་མིན་དང་ཡོད་མེད་ཀྱི་དབྱེ་བ་ཕྱེ་བའི་དོན་དུ་གསུངས། ད་དེ་དྲི་བ་བཏང་གི་ཡོད། ད་དྲི་བ་རེད་བ། ད་ཅི་གང་ལ་བྱེད་པ་དང་སྡུད་པ་འདི་འགྲོ་ཚར་བ་ཟེར། ད་དྲི་བ་བཏང་དགོས་རེད། དྲི་བ་ག་རེ་བཏང་དགོས་རེད་ལབ་ན། ང་ཁྱོད་བྱེད་ཀྱི་ཡིན་ནམ་མིན་ཟེར་བ། ཁྱོད་ལས་ཀ་བྱེད་ཀྱི་ཡོད་དམ་མེད་པ། ཁྱོད་ཕ་གི་ལ་ཡོད་དམ་མེད། ཨ་ནི་རུ་དྲི་བ་བཏང་ཡ་ལྟ་བུ། ཡང་ཡིན་མིན་དང་ཡོད་མེད་ཀྱི་དབྱེ་བ་ཕྱེ་བའི་དོན་དུ་གསུངས་ཟེར་བ། ཡིན་མིན་ཡོད་མེད་ཅིག་གི་ཨ་ནི་དབྱེ་བ་ཕྱེ་བཞག་ཅིག་ར། ཁ་ཁ་སྟོན་བྱ་ཅིག་དོན་དག་འདི་འདྲ་ལ་ཡང་གོ་གི་རེད་ད་ལབ་པར། གམ་གམ་ཐམ་ཐམ་དེ་ཡིན་གཅིག་མིན་གཅིག་བྱེད་པ་དང་སྡུད་པ་གཅིག་པུ་ལ་འཇུག་པ་དེ་འདྲ་ཆགས་ཀྱི་ཡོད་པ་རེད། དྲི་བ་དང་ར། དྲི་བ་བཏང་བ་ལ་ཡང་གོ་ཡ་ཡོད་རེད་ལ། ད་དེ་རྣམས་སྦྱོར་ཚུལ་ནི། ད་འོ་འདི་བེད་སྤྱོད་བཏང་སྟངས་ཡོད་རེད་བ། གམ་གམ་ཐམ་ཐམ་དམ་དམ་འདི་བེད་སྤྱོད་བཏང་སྟངས་འདི་ག་འདྲ་རེད་ལབ་པ་ཡིན་ན་ལ། སྦྱོར་ཚུལ་སླར་བསྡུ་ཡི་སྐབས་དང་མཚུངས་ཀྱི་རེད་ད། ང་ཚོ་སླར་བསྡུ་གི་སྐབས་ལ་འདི་ཚོ་ལ་སླར་བསྡུ་གི་ཕྲད་ག་རེ་ལབ་ད་ཤེས། སླར་བསྡུ་གི་ཕྲད་འདི་ཀོ་ཤེས་སོང་ཨ། དང་ཤོས་འདི་འགྲོ་ཡིན་པ། ང་ཚོ་ལེགས་བཤད་ལྗོན་དབང་དང་ཤོས་འདི་ལ་ང་ཚོ་སླར་བསྡུ་གི་ཕྲད་འདི་འགྲོ་ཚར་ཡིན་པ། ལོ་ག་ཚོད་རེད་བ། ཨོ་ལེགས་བཤད་ལྗོན་དབང་དེ་རིང་སྔོན་ལ་ང་ཚོ་བུག་བཞི་པ་དེ་རེད་བས། བུག་ཁྱོད་རང་གི་དེབ་ཅིག་འདུག་བ། དེབ་ནང་དང་ཤོས་དང་ཤོས་ཡོད་རེད། ཕྲད་དང་ཤོས་དེ་ག་རེ་འདུག་སླར་བསྡུ་གི་ཕྲད་རེད་བ། ང་ཚོ་སྦྱངས་ཚར་ཡིན་པ། ཨོ་ཁེ། སྐར་མ་གཅིག་ཡོད་ར། སླར་བསྡུ་གི་ཕྲད། འདི་ལྟ་བུ་མ་རེད། གོང་ངོ་དོ་ནོ་ལ་ཤི་གི་རེད། ཨོ་ཡ། གོང་ངོ་དོ་ནོ་བུ་མོ་འོ་རོ་ལོ་སོ་སླར་བསྡུ་དེ་འགྲོ་ཅི་ད་རེ་ཅི་ཅང་ཤ། གོང་ངོ་དོ་ནོ་བུ་མོ་འོ། རོ་ལོ་སོ་དོ་སླར་བསྡུ་དེ། སླར་བསྡུ་ལབ་ནི་རེད། རོ་ལོ་སོ་དོ་སླར་བསྡུ་ལབ་ནི་རེད། ཨོ་ལབ་གི་འདུག་རྒན་ལགས། སླར་བསྡུ་གི་ཕྲད་ག་རེ་ཆགས་ཀྱི་རེད། སླར་བསྡུ་གི་ཕྲད་ག་རེ། སླར་བསྡུ་གི་ཕྲད་ག་རེ་རེད་ལེ། སྐབས་ཀྱི། སྦྱོར་ཚིག་སྦྱོར་ཚིག་གི་ཕྲད་ག་རེ་རེད་ན་ཡོང་བ། སླར་བསྡུ་གི་ཕྲད་ག་རེ་རེད་ལེ། Oh my god. ད་ལྟ་རང་ཁྱོད་རང་ཁ་ནས་ལབ་ཡིན་པ། གོང་ངོ་དོ་ནོ་བུ་མོ་འོ་རོ་ལོ་སོ་དོ་སླར་བསྡུ་དེ་ལ་ལབ་ཡིན་པ། ནི་གོང་ངོ་དོ་ནོ་བུ་མོ་འོ་རོ་ལོ་སོ་དོ་དེ་ཚོ་ལ་ཁོང་སླར་བསྡུ་གི་ཕྲད་མ་རེད་པས། ཨོ་རེད། ཡ་འཇོག་ཚར་ལ། སླར་བསྡུ་གི་ཕྲད་ངོ་ཤེས་པ་ཅིག་བོར་ད། ད་ལྟ་འབྱེད་སྡུད་ཀྱི་ཕྲད་ག་རེ་ལབ་ན་ཁྱོད་ག་ལབ་ཡིན། འབྱེད་སྡུད། འབྱེད་སྡུད་ཀྱི་ཕྲད་ག་རེ། བློ་བཟང་བཀྲ་ཤིས་ག་པར་འཐོམས་བསྡད་ཡོད། འབྱེད་སྡུད་ཀྱི་ཕྲད་འདི་རེད་བ། གམ་ནམ་ཏམ་ནམ་བམ་བམ་བམ་རམ་ལམ་སམ་སམ་འབྱེད་སྡུད་དེ་ལབ་འདུག་བ། འདི་ཚང་མ་འབྱེད་སྡུད་ཀྱི་ཕྲད་རེད་བ། འབྱེད་སྡུད་ལ་རེད་ས་སོ། ར་ག་ལ་ག་ལ་དེ་ཅ་ན་འབྱེད་ལ་རེད་ས་སོ། འདི་འབྱེད་སྡུད་འབྱེད་སྡུད་འོ་བ་ཡ་དེ་ཅ་རི་མོ་བྱེད་དེ་ཅ་ས་ད་དེ་འབྱེད་སྡུད་འབྱེད་སྡུད་ལེགས་མ་རེད། འདིར་ག་ལེགས་རེད། ཁྱོད་ཚོ་ག་ལ་ཡོད། འབྱེད་སྡུད། འབྱེད་སྡུད་ལེགས་དང་ཁེ་བའི་འབྱེད་སྡུད་ནང་ལ་སོ་ཨ་ནི། འདི་གི་འབྱེད་སྡུད་ཁོ་སོ། ཨ་ཡ་འབྱེད་སྡུད་ཡ་དེ་འགྲིག་ཟེར་ད་འབྱེད་སྡུད། འདི་གི་ཕྲད་དེ་ག་རེ་ལབ་དགོས་རེད། དེ་ག་རང་གོ་ལེན་འདྲ། གམ་ནམ་ཏམ་ནམ་རང་ལེན་འདྲ། ངས་ཡང་བསྐྱར་དྲི་བ་བཏང་གིན་ད། སླར་སྡུད་ཀྱི་ཕྲད་ག་རེ་རེད། ལ་ག་སླར་སྡུད་ཀྱི་ཕྲད། གོ་ང་ད་ན་བོ་ངོ་འོ་རོ་ལོ་སོ་དྲི་སླར་སྡུད་དེ། འབྱེད་སྡུད་ཀྱི་ཕྲད་ག་རེ་རེད། ལ་ག་ལ་འབྱེད་སྡུད། གམ་ནམ་ད་ནམ་བམ་འོ་རོ་ལོ་སོ་དྲི་འབྱེད་སྡུད་དེ། འོ་དེ་མ་འཁྲུག་པ་བྱེད་མ་གཏོགས་ཕྲད་ལབ་དུས་ཙམ་པ་ལ་འོ་དེ་འདྲ་ལ་གོ་གི་རེད་ད་ལོ། དེ་ཚང་མ་གོ་གི་རེད་ལ། ཏམ་བར་དུ་ཚང་མ་གོ་རེད། གམ་ནས་ཏམ་བར་དུ་ཚང་མ་ཕྲད་རེད། ནོ་ངས་འདི་ལ་ཡིན་ད། ཅི་ཀ་ཡི་ད་ཅེ་གི་ངོ་ཅི་ཅི། ཇེ་ཇེ་ཝི་ཡི་ལྔ་པོ་འགྲོ་ཚེ་ཕྲད་རེད་པས། ཇེ་ཇི་ཇི་ཡི་ལྔ་པོ་ཕྲད་རེད་ཨོ། ཏུ་ར་རུ་དུ་ན་ལ་ཏུ་ལ་ཡ་ཇོ་ཨ། ཨོ་དེ་བི་ཕྲད་རེད། ཏེ་ཏེ་ཏེ་གསུམ་ལྷག་ཆད་ཏེ་ལ་ཡ་ཇོ་ཨ། ཏེ་ཏེ་ཏེ་གསུམ་ལྷག་ཆད་ཏེ་ལ་ཡ་ཏེ་ཏེ་ཏེ་གསུམ་བི་ཕྲད་རེད། ངས་རྒན་ལགས་དྲི་བ་ཅིག་ཡོད། ཚིག་གྲུབ་གཅིག་ནང་ཡིན་གཅིག་ཚིག་གྲུབ་གཅིག་ནང་ཡིན་གཅིག་མིན་གཅིག་ཕྲད་ཅིག་དགོས་ཀྱི་རེད་པས། ཚིག་གྲུབ་གཅིག་ནང་ཕྲད་དགོས་རེད། ཚིག་གྲུབ་གཅིག་ནང་ཕྲད་མེད་པ་ཡིན་ན་དོན་དག་ག་རེ་ཐོན་མ་ཐོན་འགོ་ཚུགས་ཀྱི་ཡོད་མ་རེད། དེ་ནས་དངོས་ལམ་ཚིག་གྲུབ་གཅིག་མ་རེད་པས། དངོས་ལམ་ལབ་ན། Oh. Oh, never mind. དངོས་ལམ་ཚིག་གཅིག་རེད་པས། དངོས་ལམ། འོ་དེ་དངོས་ལམ་ལབ་ཡ་རེད། དངུལ་དངུལ། མ་ནི། དངུལ་ལམ། དངུལ་ལམ། དངུལ་ལམ་ལབ་དགོས་དེ། དངུལ་ལམ་ལབ་དེ་ཕྲད། ལམ་དེ་ཕྲད་རེད། དངུལ་དེ་མིང་རེད། ངས་ལམ་འགག་གི་ལམ་དེ་རེད་བསམ་སོང་། མ་རེད་མ་རེད་མ་རེད། དེ་གསེར་རམ་ལབ་དོ། ཨ་ནི་དེ་གསེར་གྱི་རམ་དེ་བྱས་དོན་དག་གཞན་པ་ཞིག་སྟོན་པ་རེད། མ་རེད་བ། དོན་དག་གཞན་པ་སྟོན་གྱི་ཡོད་མ་རེད་ད། ང་ཚོ་གསེར། རྗེས་འཇུག་ར་གི་རྗེས་ལ་རམ་འགྲོ་རེད་བ། རྗེས་འཇུག་ལ་གི་རྗེས་ལ་ལམ་འགྲོ་རེད་བ། རྗེས་འཇུག་ས་གི་རྗེས་ལ་ས་འགྲོ་སམ་སམ་འགྲོ་རེད་བ། རྗེས་འཇུག་ག་གི་རྗེས་ལ་གམ་འགྲོ་རེད་བ། ཨ་ནི་ཛ་ལས་བྱའོ་ལབ་ཙམ་པ་ལ་ཛ་གི་རྗེས་འཇུག་མི་འདུག་བ། དེ་འདྲ་ཡིན་ཙམ་པ་ལ། ཨ་རེ་འམ་ལ་འམ་འགྲོ་གི་ཡོད་བསམ་སོང་། ཨ་དང་མཐའ་མེད་ཨ་ན་གང་རུང་དེ་དུས་དེ་ཟེར་ན་ལྟ་འོ་ལྟ། ཞེས་པ་དེ་དྲ་བའི་ཐོག་ཏུ་གོང་འོག་ཏུ་ནང་བ་རུ་ལུ་སུ་དུ་རུ་དུ་དེ་དུ་དུ། ཨ་དང་མཐའ་མེད་ཨ་དེ་མཐའ་རྟེན་མཐའ་རྟེན་མེད་པ་ལ་འམ་ཐོབ་པ་ནི། འམ་ཐོབ་ཀྱི་འདུག་བ། མཐའ་མེད་སྦྱོར་ལ་འམ་ཐོབ་ཀྱི་འདུག་བ། དེ་ཁ་འམ་ནི། དེ་ག་རེ་བྱས་ཛ་ལ་དེ་ཛ་འམ་ལ་ནི་འམ་འགྲོ་གི་ཡོད་ཙང་ས། འམ་འགྲོ་རེད་འམ། ད་དེ་མ་ནོར་བ་བྱེད་ཨ། ཨ་ཟུ་བ། ལགས་སོ་རྒན་ལགས་ངས་ཆོག་ཕྲད་མ་ནོར་བ་བྱེད་མ་དགོས། ད་ལྟ་ཁྱོད་ཀྱིས་གོང་མ་ཐོག་ནས་བུ་མོ་རོ་ལོ་སོ་དོ་སླར་སྡུད་དེ་ལབ་ཙང་སླར་སྡུད་ཀྱི་ཕྲད་ག་རེ་ལབ་ན་ལབ་ཡ་མི་འདུག་བ། དེ་ག་ནང་བཞིན་གམ་གམ་ནམ་ནམ་བམ་བམ་རམ་ལམ་སམ་སམ་འབྱེད་སྡུད་དེ་ལབ་དུས་ཙམ་པ་འབྱེད་སྡུད་ཀྱི་ཕྲད་ག་རེ་ལབ་དུས་ཙམ་པ་ཡང་ག་རེ་ལབ་ཡ་མི་འདུག་བ། ར་གམ་གམ་དམ་དམ་དེ་ག་རང་ལབ་ཡ་རེད། འོ་དེ་ག་རང་ལབ་ཡ་རེད། འབྱེད་སྡུད་ཀྱི་ཕྲད་ག་རེ་ལབ་ར། འོ་རྒན་ལགས་གམ་གམ་དམ་དམ་བམ་བམ་རམ་ལམ་སམ་སམ་དེ་ཚོ་ཚིག་གཅིག་དེ་འབྱེད་སྡུད་ཀྱི་ཕྲད་རེད། ར་སླར་སྡུད་ཀྱི་ཕྲད་ག་རེ་ལབ་ར། འོ་རྒན་ལགས་གོང་མ་ཐོག་ལ་བུ་མོ་རོ་ལོ་སོ་དོ། ལོ་སོ་དོ་ཨ་ནི་དེ། སླར་སྡུད་ཀྱི་ཕྲད་རེད། འུ་ཚོ་ཟེར་ད། མོ་དེ་སང་། འདི་ཡིད་ལ་ཤར། རྒན་ལགས། ཨའོ། དེ་རྣམས་སྦྱོར་ཚུལ་ནི་སྦྱོར་ཚུལ་སླར་སྡུད་སྐབས་དང་མཚུངས་ཤིང་། མཚུངས་འདི་དབྱིན་ཇི་ནང་ག་རེ་ལབ་དགོས་རེད། དེ་རྣམས་སྦྱོར་ཚུལ་ནི་དབྱིན་ཇི་ནང་ག་རེ་ལབ་དགོས་རེད། ད་དེ་རྣམས་བེད་སྤྱོད་བཏང་སྟངས་དེ་ཚོ་ལབ་དགོས་རེད། དེ་ཚོ་རིགས་ལ་དེ་ཚོ། Those. Those are ལེགས་མ་རེད། དེ་རྣམས་ལ་ནི་ those are ལེགས། སྦྱོར་ཚུལ་ལབ་དུས་ཙམ་པ་ལ་ how to use, how to use. How to use. How to use those things ཡང་ན་ those are. དེ་ནས་སྦྱོར་ཚུལ་སླར་སྡུད་སྐབས་དང་མཚུངས་ལ་ག་རེ་ལབ་དགོས་རེད། སྦྱོར་ཚུལ། སྦྱོར་ཚུལ་ནང་ནས་ how to use རེད་བ། སླར་སྡུད་ལབ་དུས་ཙམ་པ་ཕྲད་དེ་རེད་བ། ཕྲད་དེ་ག་ཚོད་སླར་སྡུད་ཁོ་རང་གི་དེ་རྣམ་དབྱེ་དེ་དབྱིན་ཇི་ནང་ལ་ཡོད་རེད་བ། སླར་སྡུད་དབྱིན་ཇི་ནང་ལ་ཡོད་རེད་བ། སླར་ཡང་བསྡུ་བར་བྱེད་པ་ལབ་རེད། ད་སླར་ཡང་ན་ཡང་བསྐྱར། སླར་ལབ་ན་ again ལབ་དེ་རེད་བ། བསྡུ་བར་བྱེད་ན་ collect རེད་བ། Again collecting རེད་ལབ་ན་འགྲིག Again, collect. ཨ་མ་འདི་ཚང་མ་ད་ཧིན། འདི་ཚང་མ་དབྱིན་ཇི་དོན་བསྒྱུར་ར་ཡིན་པས་བརྗོད། ཚིག་རེ་རེ་རེ་དབྱིན་ཇི་དོན་བསྒྱུར་དེ་ཡིན་པས། ཚིག་རེ་རེ་རེ་མ་རེད། འདི་གལ་ཆེ་རེད་ཤག་བ། གལ་ཆེ་རེད་ཅེས་བརྗོད་ཀྱི་ཡོད་ད་ར། ཨ་ནི་སྐབས་དང་མཚུངས་ལབ་དུས་སྐབས་ལབ་ན་ག་ལབ་ཀྱི་རེད། ལའོ་རྒན་ལགས་སྐབས་ལབ་ན། Time འགྲོ་དུས་ཚོད་འགྲོ་ཅི་ར། དུས་ཚོད་རུ་ཤེས་དགོས་ར། སྐབས་དང་མཚུངས། མཚུངས་ལབ་དུས་ཙམ་པ་ལ་འདྲ་བོ་འདྲ་བོ། Same, alike, alike འདྲ་བོ། Same, same འདྲ་བོ། ཡང་ན་alike འདྲ་བོ། Like འདྲ་བོ་ར། ཐུགས་རྗེ་གནང་། འདི་སོང་། ཨོ་དེ་རེད། ད་སྦྱོར་ཚུལ་དེ་ཚོ་བེད་སྤྱོད་བཏང་སྟངས་ཡོད་རེད་བ། ཨ་ལ་དེ་གམ་ངམ་ཐམ་ནམ་བམ་འབྱེད་སྡུད་ཀྱི་ཕྲད་དེ་ཚོ་བེད་སྤྱོད་བཏང་སྟངས་དེ་ག་རེ། སླར་སྡུད་ཀྱི་ཕྲད་དང་གཅིག་པ་གཅིག་རྐྱང་རེད་ད། ཨ་ལ། སླར་སྡུད་ཀྱི་ཕྲད་ལ་ག་འདྲས་བེད་སྤྱོད་གཏང་གི་ཡོད། རྗེས་འཇུག་ག་ཡིན་ན་གོ། རྗེས་འཇུག་ང་ཡིན་ན་ངོ། རྗེས་འཇུག་བ་ཡིན་ན་བོ། རྗེས་འཇུག་མ་ཡིན་ན་མོ་ལ་འདི་འདྲ་ཞིག་ཡོད་བ། ངོ་དོ་ནོ་བོ་མོ། དེ་དང་གཅིག་པ་གཅིག་རྐྱང་འབྱེད་སྡུད་ཀྱི་ཕྲད་ལ་བེད་སྤྱོད་བཏང་ཡ་རེད། རྗེས་འཇུག་ག་ཡིན་ན་གམ། རྗེས་འཇུག་བ་ཡིན་ན་བམ། རྗེས་འཇུག་མ་ཡིན་ན་མམ། རྗེས་འཇུག་ར་ཡིན་ན་རམ། འདི་རང་བེད་སྤྱོད་བཏང་ཡ་རེད་ལོ། ཞེས་པ། མམ། མམ་མམ་གོ་མྱོང་མེད། གམ་ངམ་ཐམ་ནམ་བམ་མམ་ལ་འདི་གོ་མ་མྱོང་བས་ག་རེ་ཁ་ཚ་རང་འགྲོ་ཡིན་པ་ཡིན། ཡ་མམ་འདི་གོ་མྱོང་ཡིན་ཡ་ག་རེ་ལ་ག་རེ་ཚིག་དོན་སུ་ལ་འདི་གོ་མྱོང་མེད། མམ་མམ་མམ་འགྲོ། དེ་མི་འདི་ཡ་ ཚིག་དོན་སུ་ལ་འདི་ཧ་གོ་གི་ཡོད་ཡིན་ཡ་ཚིག་དོན་སུ་ནི་མཐོང་མྱོང་མེད། མམ། Good. མཐོང་མ་མྱོང་བ་ག་རེ་མ་ཁེ་ཁོ་བརྗོད་མ་བུ་མོ་མཐོང་ན་བུ་མོ་འོ་ལ་འདི་གི་འདི་ན་ལ་ཚིག་གྲུབ་རེ་མ་ཡི་ཁེ་ཁོ་བརྗོད་མ། རྗེས་འཇུག་ང་མ་ཡོད་རྒྱུ་ཡོད་རེད་པས། ཨ་བློ་བཟང་བཀྲ་ཤིས། རྗེས་འཇུག་མ་ཡོད་རྒྱུ་ཡོད་རེད། ག་རེ་ང་ལ་དང་ཚིག་གཉིས་གསུམ་གྱི་ལ་དང་། རྗེས་འཇུག་མ། རྗེས་འཇུག་མ་ཡོད་རྒྱུ་ཚིག་གཅིག་གཉིས་ལ་དང་། ང་ཚོ་གོམ་པ་རྒྱག་གི་ཡོད་ཨ། གོམ་པ་ལ་ག་དེ་ད་ཆ་ག་རེ་གོམ་པ་རྒྱག་གི་དེ་ཝོག་ཀིང་ལ་གི། ཨ་ནི་གོམ་མམ་ལིག་རེད་བ། རྗེས་འཇུག་མ་ལས་སོ་བ། ཡ་ཨ་ནི་ཞིམ་པ་ཅིག་ལ་དེ་ཡ། སྐད་ཆ་ཟེར་དང་སྐད་གོང་མི་འདུག་ཡིན་ལ། ལ་ད་ལ་ད། ཡ་ཤ་ན་འདི་རེད་ཡ་ཤ་ལ་རོ་ཤ་དོ་ངའི་ཨིན་ཊར་ནེཊ་དེ་ཨན་སི་ཊེ་བལ་ཆགས་སོང་། རྗེས་འཇུག་མ། རྗེས་འཇུག་མ་ཡོད་རྒྱུ་ཅིག་ལ་ད་ཨ་ལེགས་སེ། རྗེས་འཇུག་མ། འཇམ། འཇམ་པོ་གི་འཇམ་དེ། ཨའོ་འཇམ་མ་འཇམ་རེད་བ། རེད་རེད། འཇམ་མ་འཇམ་འཇམ་མམ། ད་དེ་གོ་མ་མྱོང་མཐོང་མ་མྱོང་ལབ་འདུག་ད་ངས་དེ་མཐོང་བཅུག་སོང་། ཡ། ཨ་ནི་གཞན་པ་ག་རེ་ཡོད། གཏམ་ཡོད་མ་རེད། གཏམ་བཤད། གཏམ་བཤད་ཀྱི་གཏམ་དེ་ཡོད་མ་རེད། ཨོ་གཏམ་ཨེ་གཏམ། ཨ་ནི་ད་གཞན་པ། བསམ་མམ་བའོ་བསམ་བློ་བཏང་བ་ཡོད་ར། བསམ་བློ་བཏང་བ་བསམ་མམ་བསམ་བློ་བཏང་བ། ག་བོ་བསམ་མ་བསམ་ཚིག་ཅིག་ཡོད་རེད་བས། ག་བོ་བསམ་མ་བསམ་ཚིག་ཡོད་རེད་བས། བསམ་མ་བསམ་ལ་ཚིག་མེད་བསམ། བསམ་ཚིག་གི་བསམ་དེ་ག་བོ་བསམ་མ་བསམ་མ་རེད་བས། བའོ་རེད། སྔོན་འཇུག་བ་རེད། ཨ་ནི་གཞན་པ། ཅི་ཏིང་ཅིག་ཏུ་ཨ་ནི། ཨ་ཅི་འཇམ་པོ་ཏིང་ཏོ། ཅི་ཏིང་མ་རེད། ཨ་ཡ་ད་དེ་འགོ་ཚུགས་ས་ད་ཧ་གོ་ན་འདི་བོར་གམ་ཧ་ས་རྗེས་འཇུག་མ་གི་རྗེས་ལ་མམ་འདི་གི་དེ་ལ་བོར་གོ་འདི་གོ་བ་ལ་ན་འདི་བོར་ས་རེད། ཨོ་ལགས་སེ། ད་ང་ཚོ་ག་བ་སླེབས་སོང་། ཨ་ཡ་གསེར་རམ་དངུལ་ལ་ཟངས་སམ་གསེར་ཡིན་ནམ་མིན་ནམ་ཡོད་དམ་མེད་དམ་ཡོད་ཡོད་བྱེད་པ་ཟེར། ཨོ་ཁེ། ཞེས་པ་གྲགས་ཡོད་གྲགས་ཡོད་གཏམ་ཐོབ་པའི་དཔེར་ནས་ཟེར། ད་གཏམ་མ་གཏམ་ལ་སྦྱོར་བ། འདི་ལ་ག་རེ་རེད་ལབ་ན། གཏམ་མ་གཏམ་འདི་ལ་རྗེས་འཇུག་ཏ་ཡོད་མ་རེད་པ། བློ་བཟང་བཀྲ་ཤིས་རྗེས་འཇུག་ཏ་ཡོད་རེད་པས། རྗེས་འཇུག་ཏ་ཡོད་མ་རེད། མིང་གཞི་ཏ་ཡོད་རེད། མིང་གཞི་ཏ་ཡོད་རེད་བ། རྗེས་འཇུག་ལ་ཏ་ཡོད་མ་རེད་བ། རྗེས་འཇུག་བཅུ་ནང་ལོགས་ལ་ཏ་ཡོད་མ་རེད། ཏ་ཡོད་མ་རེད་བ། ད་དེ་འདྲ་ཡིན་དུས་ཙམ་པ་ལ་གཏམ་དེ་ཨ་ནི་རྗེས་འཇུག་ག་རེ་གི་རྗེས་སུ་འཇུག་དགོས་རེད། ཚང་མ་གི་རྗེས་འཇུག་ག་གི་རྗེས་ལ་གམ་དང་། རྗེས་འཇུག་ར་གི་རྗེས་ལ་རམ་དང་། རྗེས་འཇུག་ལ་གི་རྗེས་ལ་ལམ་དང་། རྗེས་འཇུག་མ་གི་རྗེས་ལ་མམ་དང་། ཨེ་ག་རེ་རྗེས་འཇུག་མེད་བརྗོད་ལ་འམ། ཨ་ནི་ལོ་ཚང་མ་གཅིག་གིས་གཅིག་ཏུ་བསྟུན་བསྡད་ཀྱི་ཡོད་ན། ད་ལྟ་དེ་ཕྲད་གཏམ་ལབ་དེ་ག་བ་ལ་འཇུག་དགོས་རེད་ལ། གཏམ་ལབ་དེ་རྗེས་འཇུག་གོ་རེ་མེད་པ། རྗེས་འཇུག་གོ་རེ་མེད་དུས་ཙམ་པ་ལ་ག་བ་ལ་བེད་སྤྱོད་གཏང་རྒྱུ་རེད་ལབ་དུས་ཙམ་པ་ལ། གྲགས་ཡོད། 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 གྲགས་ཡོད་ལབ་ན་རྗེས་འཇུག་མེད་འཇུག་ལ་རེད། ལབ་དགོས་མ་རེད། ད་ལོ་ཚང་ད་གྲགས་ཡོད་པའི་དྲན་པ་བརྗེད་ཚར་རེད་ད། ཡང་འཇུག་མེད། གྲགས་ཡོད་ལབ་ན་ག་རེ་ལབ་ཚར་རེད་ཞེས། གྲགས་ཡོད་ཀྱི་དོན་ལ་གཅིག་པ་གཅིག་རེད་བ། ག་རེ་རེད་བ། དྲན་པ་བརྗེད་ཚར། ཟ་ས་ཞིག་གི་ཟ་ས་བཏང་ས་ཞིག་གྲགས་ཡོད་ཐོབ་དང་མཐའ་མེད། མཐའ་མེད། གྲགས་ཡོད་མཐའ་མེད་རེད་བ། མཐའ་མེད་ལབ་ན་རྗེས་འཇུག་མེད་བརྗོད་ལ་ལབ་ཀྱི་རེད་བ། ཨོ། ག་རེ། ཤ་པ་ལེ་དགོས་ཡིན་ཤ་པ་ལེ་ཏིག་འདྲ་ལོ་སོ་འདྲ་ཞི། ད་ཡིག་དང་ན་མཐའ་མའི་འོག་གི་ད་ཡིག་རེད། མཐའ་མེད་ན་རྗེས་འཇུག་མེད་འཇུག་ལ་ལབ་ཀྱི་རེད། ད་ཡོད་ལབ་ན་ག་ལབ་དགོས་རེད། ཧ་གོ་མེད། ཧ་གོ་མེད་དེ་ཁྱོད་རང་ཡག་ཤོས་ཧ་གོ་གི་ཡོད་ཨ་ནི་ཁྱོད་ད་ལྟ་དྲན་པ་བརྗེད་དེ་འདུག་ཡང་འཇུག་གཉིས་ནང་ལོགས་ནས་ཡང་འཇུག་གཅིག་ཡིན་པ། ཡང་འཇུག་གཉིས་ག་རེ་ག་རེ་རེད། ཨོ་ད་ནམ་ས་གཉིས་ཡང་འཇུག་དེ་ཨོ། ད་ཡོད་དེ་ག་འདི་རེད། ས་དེ་རེད། ད་དེ་རེད། ཡང་འཇུག་ད་རེད། ཨ་ནི་ཡང་འཇུག་ད་དེ་ལ་རྗེས་འཇུག་གསུམ་འཇུག་གི་ཡོད། རྗེས་འཇུག་གསུམ་དེ་ག་རེ་ག་རེ་རེད། ན་ར་ལ་གསུམ། དེ་ནི། དེ་ག་རང་རེད་ཨ་ནི། ད་འོ་དེ་རེད། ད་ད་ཡོད་གཏམ། ཐོབ་ལབ་ན་ག་ལབ་དགོས་རེད་བ། ཐོབ་ལབ་ན་གོ་ལབ་དགོས་རེད། ག་རེ་ལབ་དགོས་རེད། ཐོབ། Gain. GAIN, gain. ཐོབ་པ་རག་པ། དཔེ་ནི་ལབ་ན་ཨེག་ཛམ་པལ། ཕྱིན་ཏམ། གྱུར་ཏམ། བཙལ་ཏམ། དེ་ག་རང་འདུག་བ་དེ། རྗེས་འཇུག་ད་ཡོད་རྒྱུ། རྗེས་འཇུག་ཡོད་ཁ་ཚིག་ཁོང་རྗེས་འཇུག་ད་ཡོད་རྒྱུ། ཕྱིན་ཏམ་གྱུར་ཏམ་བཙལ་ཏམ་ལབ་འདུག་ཨ། དྲི་བ་ཅི་ཡ། ལ་ད། གཏམ་མ་ཡ་གཏམ་དེ་ག་སེ་ནས་བཟོ་ཡ་རེད། དང་པོ་ནས་གཏམ་མ་ཡ་གཏམ་དེ་བཟོ་ཡ། རྒྱུ་མཚན་ག་རེ་རེད། བཟོ་དགོས་པའི་རྒྱུ་མཚན་ག་རེ་རེད། དྲག་ཡོད་པའི་མཚམས་མཚམས་འདི་ད་དེ་ཡོད་རེད་བ་ལ། ཡང་འཇུག་ད་དེ་ཡོད་རེད་བ། ཡང་འཇུག་ད་དེ་ལ་ཨ་ནི་ག་རེ། ག་རེ་ཟ་དེ་རྗེས་འཇུག་ད་ནང་བཞིན་དམ་བཅུག་དགོས་ཡོད་མ་རེད། ག་ཟེར་ན་རྗེས་འཇུག་ད་དེ་ལ་ཡང་འཇུག་ད་དེ་དང་པོ་ཁོ་རང་ནས་ཡོད་ག་རེད་བ། གོ་ཚུལ་སོང་ངས། ད་གོ་རྗེས་འཇུག་ད་དེ་ལ་ཨ་ནི་འབྱེད་སྡུད་ཀྱི་ཕྲད་དམ་དེ་ཡོད་ག་རེད་བ། ད་དེ་འདྲ་ཡིན་དུས་ཙམ་པ་ལ་དེ་ཡང་འཇུག་ད་དེ་ཡོད་རེད་བ། འོ་དེ་ལ་ཨ་ནི་གཏམ་ལ་དེ་རྒྱུ་དང་ཆོད་ད་ཚིག་དེ་གཏམ་ལ་བླུག་རྒྱུ་རེད། གོ་ཚུལ་སོང་ངས། གོ་ཚུལ་སོང་། ཡང་འཇུག་ད་ལ་འབྱེད་སྡུད་ཀྱི་ཕྲད་བླུག་དགོས་ཡོད་དུས་ཙམ་པ་ལ་འབྱེད་སྡུད་ཀྱི་ཕྲད་ཨ་ནི་གཏམ་ལ་དེ་བཞག་རྒྱུ་རེད་ལེ། གཞན་པ་འདི་དམ་ལ་དེ་བཞག་ན་འགྲིག་གི་ཡོད་མ་རེད། ག་ཅི་ན་འདི་ཡང་འཇུག་ད་རེད་མ་གཏོགས་རྗེས་འཇུག་ད་མ་རེད་བ།